ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་རྡ་ས་ཁུལ་དུ་བཞུགས་པའི་བླ་སྤྲུལ་དགེ་འདུན་གྱི་སྡེ་དང་སེར་སྐྱ་གཞུང་མང་བཅས་ཚོགས་འཛོམས་གནང་སྟེ། ཉེ་ཆར་བོད་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་ཚབས་ཆེ་དེའི་འོག་ལ་ཚེ་འདས་གྱུར་པ་རྣམས་ཀྱི་བདུན་ཚིགས་གསུམ་པའི་ཆེད་དུ་སྨོན་ལམ་མཆོད་འབུལ་གཟབ་རྒྱས་ཤིག་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ད་ལྟ་གོང་དུ་གཟིགས་པ་འདི་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་འབངས་སྐྱེ་འགྲོ་ཀུན་གྱི་འདི་ཕྱིའི་སྐྱབས་གནས་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བླ་ཆེན་མཁན་སྤྲུལ་རྣམ་པ་དང་དགེ་འདུན་འདུས་ཚོགས། དེ་བཞིན་སེར་སྐྱ་གཞུང་མང་བཅས་ཀྱིས་ཉེ་ཆར་བོད་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་འཇིགས་པ་ཚབས་ཆེན་དེའི་འོག་ལ་ཚེ་འདས་སུ་གྱུར་པ་རྣམས་ཀྱི་བདུན་ཚིགས་གསུམ་པའི་ཉིན་དེར་མཆོད་འབུལ་སྨོན་ལམ་གསོལ་འདེབས་རྒྱ་ཆེ་གནང་བའི་གནས་ཚུལ་ཞིག་ཡིན་པ་རེད། དེ་ཡང་བཙན་བྱོལ་བོད་གཞུང་བཀའ་ཤག་གི་འབྲེལ་ཡོད་ཆོས་རིག་ལྷན་ཁང་གི་ཐུགས་འགན་གཙོ་བཞེས་ཀྱི་ལམ་སྟོན་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཚེས་4་རེས་གཟའ་མིག་དམར་གྱི་ཉིན་མོ། ཉེ་ཆར་བོད་ཁམས་སྐྱེ་རྒུ་མདོའི་ནང་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེན་དེའི་འོག་འདས་སོང་ཡོངས་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་མཆོད་འབུལ་སྨོན་ལམ་རྒྱ་ཆེན་དེ་གནང་ཡོད་པ་རེད། དེའི་སྔོན་དུ་བདུན་ཚིགས་གཉིས་པའི་ཐོག་ལ་ཡང་གཞུང་འབྲེལ་མཆོད་འབུལ་གྱི་སྨོན་ལམ་རྒྱས་པ་ཞིག་གི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཕེབས་པ་དང་། དེའི་ཉིན་མོ་བརྟན་བཞུགས་ཀྱི་མཛད་སྒོ་ཞིག་གི་ཐོག་༸གོང་ས་མཆོག་གིས་ད་ཆ་བོད་མི་ཡོངས་ཀྱིས་འབྱུང་བའི་གནོད་འཚེ་བྱུང་བ་བོད་མི་རྣམས་ཀྱི་ཆེད་དུ་བསྔོ་སྨོན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་ཡང་། ང་རང་ཚོས་ཆོས་ཁས་ལེན་པ་ཅིག་རེད། ལས་འབྲས་ཁས་ལེན་པ་ཅིག་རེད། དགེ་བ་དང་སྡིག་པ་ཟེར་ཡ་ཁས་ལེན་པ་ཅིག་རེད། དེ་འདྲ་ཡིན་ཙང་ནས་ཅིག་དངུལ་ཞལ་འདེབས་སྒོར་མོ་གཅིག་སྤྲད་པ་ཡིན་ནའི་དེ་བསམ་པ་རྣམ་པར་དག་པའི་སྒོ་ནས་ཞལ་འདེབས་རྒྱབ། ཞལ་འདེབས་རྒྱབ་པ་དེ་ཕྱིར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོའོ་ཟེར་ནས་བསྔོ་བ་དང་། ཨ་ནི་སྨོན་ལམ་དང་དེ་འདྲའི་གི་མཚམས་སྦྱར་ནས་བྱེད་ཀྱི་ཡིན་ན། སོ་སོས་དངོས་སུ་ཕ་གིར་དངུལ་ཞིག་སྤྲད་པའི་དགེ་བ་ཅིག་ཕན་ཐོགས་ཅིག་བྱུང་གི་ཡོད་རེད་ད། དེའི་དགེ་བའི་བྱ་བ་དེ་ལ་བརྟེན་ནས་ཅིག་སེམས་བསྐྱེད་ཀྱི་བསམ་པའི་སེམས་པ་བྱུང་ན་ནི་དགེ་བ་རླབས་པོ་ཆེ་ཡོང་ཐུབ་ཡ་རེད། ད་རེས་བཞུགས་སྒར་དུ་མཆོད་འབུལ་སྨོན་ལམ་གྱི་མཛད་སྒོ་འདིའི་ཐོག་ལ། རྟེན་མཆོག་སྤྱན་སྔར་མཆོད་སྤྲིན་སྣ་ལྔ་བརྒྱ་ཚར་གཅིག་དང་། སྣང་གསལ་མཆོད་པ་སྟོང་ཚར་བཤམས་པ་དང་། སེར་སྐྱ་འདུས་ཚོགས་ལ་བསྙེན་བཀུར་གསོལ་ཇ་དང་ཞལ་འབག་སྐུ་འགྱེད་འབུལ་ལམ་ཞུས་པ་སོགས་ཆོས་ཕྱོགས་ཀྱི་མཛད་རིམ་རྒྱ་ཆེ་འདིའི་ཐོག་ནས་ས་ཡོམ་གྱི་འཇིགས་པ་འདིའི་འོག་ལ་རྐྱེན་འདས་སུ་གྱུར་པ་རྣམས་མཚོན་སེམས་ཅན་ཚེ་འདས་ཡོངས་ནས་ཚེ་རབས་ཕྲེང་བར་བྱས་བསགས་སྡིག་ལྟུང་མཐའ་དག་བྱང་ཞིང་། དལ་རྟེན་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པའི་སྨོན་ལམ་གསོལ་འདེབས་རྒྱ་ཆེ་གནང་ཡོད་པ་རེད། ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་དེ་ལོ་ངོ་50་ཐམ་པ་འཁོར་བའི་རྗེས་དྲན་དང་། ད་ག་ནང་བཞིན་བཙན་བྱོལ་དུ་བཞུགས་ཡུལ་ཧི་མ་ཅལ་པར་དེཤ་མངའ་སྡེའི་གཞུང་མང་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཆེད་དུ། ཉེ་ཆར་བཙན་བྱོལ་བོད་གཞུང་གིས་ཧི་མ་ཅལ་པར་དེཤ་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་གནང་བ་འདིའི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་ཡུལ་མི་རྣམས་དང་། ད་ག་ནང་བཞིན་མངའ་སྡེའི་དབུ་ཁྲིད་མི་སྣ་ཁག་ལ་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡོད་པ་རེད། དེ་ཡང་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་དུས་འགྱུར་ཆེན་པོ་ཞིག་བྱུང་བའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་པ་དང་། རིམ་པས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཞབས་སོར་འཁོད་དེ་ལོ་ངོ་50་ཐམ་པ་ཧྲིལ་པོ་འཁོར་བའི་རྗེས་དྲན་དང་དུས་མཉམ་དུ། བཙན་བྱོལ་དུ་བཞུགས་ཡུལ་བསྟི་གནས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་གཞུང་མང་ལ་བཀའ་དྲིན་ལེགས་གསོལ་གྱི་ཚུལ་དུ། ཉེ་ཆར་ཕྱི་ཟླ་4་པའི་ཚེས་30འི་ཉིན་མོ་བཙན་བྱོལ་བོད་གཞུང་གིས་རྡ་རམ་ས་ལའི་རྡ་རི་ཐང་ཆེན་དུ་ཧི་མ་ཅལ་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གོ་སྒྲིག་གནང་བའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཧི་མ་ཅལ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་ཀུ་མར་དུ་མལ་དང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བཅས་ལ་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ཧི་མ་ཅལ་ས་གནས་ཀྱི་དཔོན་རིགས་ཁག་དང་། བཙན་བྱོལ་བོད་གཞུང་གི་གཞུང་ཞབས་ལས་སྣེ་ཁག་དང་། སེར་སྐྱ་མི་མང་བཅས་སྟོང་ཕྲག་བརྒལ་བ་ཞིག་འདུ་འཛོམས་ཀྱི་མདུན་དུ། གནས་ཆུང་དགེ་འདུན་གསུང་ཞབས་རྣམས་ཀྱིས་ཤིས་བརྗོད་གསུང་འདོན་གྲུབ་མཚམས་སུ། བོད་གཞུང་ཟློས་གར་ཚོགས་པས་ཧི་མ་ཅལ་ལ་ཐུགས་རྗེ་ཆེ་ཞུའི་གླུ་གཞས་རོལ་དབྱངས་ཤིག་གཟིགས་འབུལ་ཞུས་ཡོད་པ་རེད། དེ་ནས་ཡང་ཕྱི་ཟླ་5་པའི་ཚེས་1་རེས་གཟའ་སྤེན་པའི་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་ནས་ལོ་ངོ་50་འཁོར་བའི་རྗེས་དྲན་དང་། ཧི་མ་ཅལ་ལ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོའི་ཉི་མ་གཉིས་པ་དེའི་ཐོག་ལ། ཧི་མ་ཅལ་པར་དེཤ་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། དེང་སྐབས་རྒྱ་གར་དབུས་གཞུང་གི་ངར་ལྕགས་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་དང་། མངའ་སྡེའི་བློན་ཆེན་ཟུར་པ་ཇི་ཨེས་བྷ་ལི་དང་། གྲོས་ཚོགས་འཐུས་མི་ལྕམ་ཆན་དྲ་རེཤ་ཀུ་མ་རི་སོགས་དང་། དེ་བཞིན་རྡ་ས་ཁུལ་གྱི་རྒྱ་གར་གྱི་ཡུལ་མི་རྒན་རབས་ཁག་ཅིག་བཅས་སྐུ་མགྲོན་དུ་ཕེབས་པའི་ཐོག་སེར་སྐྱ་མི་མང་སྟོང་ཚོ་བརྒལ་བའི་འདུ་འཛོམས་ཀྱི་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་གནང་སྟེ། ཧི་མ་ཅལ་མངའ་སྡེ་གཞུང་དང་། རྡ་རམ་ས་ས་ཁུལ་གྱི་ས་གནས་ཡུལ་མི་རྣམས་ཀྱིས་མི་ལོ་50འི་རིང་ལ་བོད་མི་སྐྱབས་བཅོལ་བ་རྣམས་ལ་མཐུན་འགྱུར་རོགས་སྐྱོབ་གནང་བར་བཀའ་དྲིན་བསམ་ཤེས་ཀྱི་ཚོར་སྣང་ཆེན་པོ་ཞིག་གི་ཐོག་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ནས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་མཛད་སྒོའི་དབུ་འབྱེད་གསུང་བཤད་གནང་སྟེ། ཧི་མ་ཅལ་གཞུང་མང་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་དབུས་གཞུང་བློན་ཆེན་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ། ཡབ་མེས་པོའི་དུས་ནས་བོད་དང་ཉེ་འབྲེལ་ཆེ་ཞིང་ཡུན་རིང་གི་བོད་མིའི་ཐོག་ལ་མཛའ་བརྩེའི་ཐུགས་ཁུར་བཞེས་མཁན་སྐུ་ཞབས་བིར་བྷ་དྲ་སིང་ལ་ཐུགས་རྗེ་ཆེ་ཞུའི་མཇལ་དར་དང་སྟོན་པའི་སྐུ་ཐང་ཞིག་ཕུལ་བ་དང་། དེ་བཞིན་རྡ་རམ་ས་ལའི་ནང་ལ་རྒྱུན་རིང་འགྲོགས་པའི་བློ་སྟོབས་ཀྱི་མཐུན་གྲོགས། ས་གནས་ཡུལ་མི་རྒན་རབས་ཁག་ཅིག་ལ་ཆེ་བསྟོད་གུས་བཀུར་དང་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་བསྩལ་གནང་མཛད་པའི་རྗེས་སུ་༸གོང་ས་མཆོག་གིས་གསུང་བཤད་གནང་གསལ། ད་འདས་པའི་ལོ་50འི་རིང་གི་ཅིག་དཀའ་སྡུག་གི་འཚོ་བའི་ཉམས་མྱོང་འདི་དེ་དྲན་པའི་ཐོག་ནས་ཨ་ནི་ཁྱེད་རང་ཚོ་འདི་ཞེ་པོ་ཅིག་གི་ད་འགྱུར་བ་མེད་པའི་བློས་ཐུབ་པའི་ད་གྲོགས་པོ་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་དེ་རིང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། མཐའ་དོན་དུ་ད་རེས་མཛད་སྒོ་འདིའི་ཐོག་ལ་བཙན་བྱོལ་བོད་མི་དང་དམིགས་བསལ་རྒྱུན་རིང་གི་འགྲོགས་འདྲིས་ཆེ་བའི་རྒྱ་གར་གྱི་དབུ་ཁྲིད་མི་སྣ་ཚོས་བོད་མིའི་ཕུགས་ཀྱི་རེ་འདུན་དེ་དག་འགྲུབ་པའི་སྨོན་འདུན་གྱི་གསུང་བཤད་གནང་བ་དང་ཕྱོགས་མཚུངས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་བོད་མིའི་རེ་འདུན་བདེན་མཐའ་གསལ་ངེས་ཡིན་པའི་ཐུགས་རེ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། བྱས་ཙང་ད་ཁྱེད་རང་ཚོའི་ཐུགས་སྨོན་དང་ཅིག་རེ་འདུན་གནང་བ་དེ་ཏན་ཏན་འགྲུབ་ཐུབ་ཡག་གི་ད་མཚན་མ་རུ་ཅིག་ཤར་ཡོང་གི་ཡོད་པའི་བཟོ་འདྲ་ཞིག་རེད། ད་ཁོ་ལས་དོན་ལས་སླ་པོ་ཞིག་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནམ་སང་ནམ་སང་འགྲུབ་ཟེར་ཡག་དེ་ཁག་པོ་རེད། ང་ཚོ་བོད་མི་བཙན་བྱོལ་བའི་ངོས་ནས་བཤད་པ་ཡིན་ནའི་རེད། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་གི་ངོས་ནས་འོ་ད་བཤད་པ་ཡིན་ནའི་གང་ལྟར་ཡང་ནི་ལོ་50 60ཕྱིན་པ་རེད་དེ། བོད་མིའི་སྙིང་སྟོབས་དང་བོད་མིའི་ལྷག་བསམ་ནམ་ཡང་འགྱུར་བ་མེད་པ་བྱས་སྲ་བརྟན་རྡོ་རྗེ་ཕ་ལམ་ནང་བཞིན་བྱས་ནས་བསྡད་པ་རེད། ད་དུང་ཡིན་ནའི་འདུག་བསྡད་ཀྱི་རེད། ཨེ་འདི་བདེན་པ་ཡོད་པ་དེ་གཅིག་བདེན་པའི་དོན་དག་དེ་འཐབ་རྩོད་བྱེད་སྟངས་དེ་བདེན་པའི་དྲང་བདེན་གྱི་ལམ་ནས་ད་འགྲོ་བསྡད་ཀྱི་ཡོད་པ། གཉིས་མོས་གཉིས་ཕན་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་དེ་འདྲ་ཡིན་དུས་ཙང་ནས་བདེན་པའི་ད་གསལ་བ་ལ་ངེས་པ་རེད། ཕལ་ཆེར་དེ་བཤད་ཐུབ་ཀྱི་རེད་ས་འདི་བ་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། ཨེ་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། करते असे सत सत प्रणाम। वंदे मातरम।